ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བོད་སྐད་གཙང་མའི་གླེང་སྟེགས་ནང་བཞུགས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་དང་། རང་རེ་ཁ་བ་གངས་ཅན་པའི་ཕྱོགས་བཞི་གང་སར་བཞུགས་པའི་ཨ་ནི་བོད་རིགས་རྒན་གཞོན་ཡོངས་ལ་ཐོག་མར་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ཚོགས་གཙོ་ལྷོ་བྲག་བུ་མོ་ལགས་ཀྱི་ལྷག་བསམ་དང་རང་མི་རིགས་ཀྱི་རིག་གཞུང་ལ་དུང་བ་བཟང་པོ་བཅངས་ནས། ཨ་ནི་ཅིག་རང་ནུས་གང་ཡོད་ཀྱིས་ཕྱོགས་བཞི་མཚམས་བརྒྱད་ནས་རང་གི་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ། བོད་སྐད་གཙང་མའི་གླེང་སྟེགས་ཞེས་པའི་སྐད་འཕྲིན་འདི་འདྲ་ཅིག་བཙུགས་ནས། དེའི་ནང་ལོགས་ལ་འོ་ཅིག་རང་གི་བོད་སྐད་གཙང་མ་རྒྱག་ཡག་གི་ཨ་ནི་གོམས་གཤིས་དང་། ད་ག་ནང་བཞིན་གྱི་ཆོས་དང་ཐ་སྙད་དེ་འདྲའི་གི་སྐོར་ལ་སྦྱང་བཤད་གནང་གི་ཡོད་པ་འདི་ལ་དངོས་གནས་ཀྱི་དགའ་དགོས་པ་ཅིག་དང་ཡིད་དབང་འཕྲོག་དགོས་པ་ཅིག་རེད་ཤག་ཞུ་ཡ་ཡིན། དེ་འདྲ་སོང་ཙང་ང་རང་ཚོ་བོད་རིགས་མི་རེ་ངོ་རེ་འགན་རེ་རེ་ཡོད་རེད། དེ་འདྲ་སོང་ཙང་སོ་སོས་ཨ་ནི་གཞུང་གི་ཞབས་ཕྱི་བོད་པ་ཚང་མས་ཁང་པ་གཅིག་ནང་ལ་འཛུལ་ནས་ཞུ་ཐུབ་ཡག་ཁོ་རང་ཡོད་མ་རེད། གཞུང་གི་མདུན་ནས་ཡོང་ཡག་ཡོད་མ་རེད། དེ་འདྲའི་ཤེས་བྱ་ལ་མི་སྲིད་པའི་ལས་ཀ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཞུང་གི་ཞབས་ཕྱི་ཞུ་ཡག་གི་ཞུ་མཁན་ཚོས་གཞུང་གི་ཞབས་ཕྱི་ཞུ། གཞུང་གི་ཞབས་ཕྱི་མི་ཞུ་མཁན་ཡང་སོ་སོ་སོའི་འཚོ་བའི་ནང་ལ་ཕྱག་ལས་གནང་བསྡད་མཁན་ཚོ་གིས་ཨ་ནི་སོ་སོའི་ས་གནས་དང་ཡུལ་གྱི་གནས་བབ་ལ་དཔག་པའི་ཨ་ནི་རང་ནུས་གང་ཡོད་ཀྱིས་སོ་སོའི་མི་རིགས་ཀྱི་རིག་གཞུང་དང་མི་རིགས་ཀྱི་བྱ་གཞག་དེ་གཅེས་འཛིན། ད་ལྟ་ལྷོ་བྲག་བུ་མོ་ལགས་ཀྱིས་གནང་ཡག་འདི་ནང་བཞིན་ཅིག་ང་ཚོ་མི་རེ་ངོ་རེ་འདི་ནང་ལ་ཞུགས་མཁན་ཨ་ནི་300་ལྷག་ཙམ་ཞིག་འདུག་འོ་འདི་ཚོ་ཆ་ཚང་གིས་ཚང་མ་གིས་འདི་འདྲས་ཞིག་གནང་ཐུབ་པ་ཡིན་ན། ཨ་ནི་དངོས་གནས་ནམ་ཞིག་ང་ཚོའི་བདེན་མཐའ་གསལ་དུས། ཨ་ནི་དེའི་སྐབས་སུ་ང་ཚོའི་རིག་གཞུང་དེ་ཡང་ཟིལ་པ་ཁྲོམ་མིན་ད་ལྟ་གནས་པ་ནང་བཞིན་ཞིག་གནས་ཀྱི་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་རྒན་གཞོན་བར་གསུམ་གྱི་ཨ་ནི་ཤེས་པ་ཚོས་མར་གསལ་བཤད་གནང་། མ་ཤེས་པ་ཚོས་ཨ་ནི་སོ་སོ་གི་ནོར་བ་དེ་འོ་ཡོ་བསྲང་གནང་ནས་མཁྱེན་པ་ཚོའི་རྩ་ནས་མར་འདི་གསན་བཞེས་གནང་། ནོར་བཅོས་གནང་ཡ་དང་ཡོ་བསྲང་གནང་ཡ། འོ་འདི་འདྲས་ཀྱི་ཨ་ནི་ཅིག་དགོངས་པ་བཞེས་པའི་ཐོག་ནས་ཚོགས་པ་འདི་ནང་ལ་ཕེབས་པ་དང་། ཨ་ནི་ལག་བསྟར་གནང་གི་ཡོད་པ་དེ་ལ་དངོས་གནས་ཀྱི་གུས་པས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ཡུན་རིང་ནས་ཚོགས་གཙོ་དང་ཨ་ནི་ཕྱག་ལས་གནང་མཁན་གངས་ཕྲུག་བློ་བཟང་ལགས་ཀྱིས་འོ་ད་ང་ལ་འདི་ནང་ལོགས་ལ་བོད་སྐད་གཙང་མ་དང་གཙང་མའི་གླེང་སྟེགས་ནང་ལོགས་ལ་རིག་གཞུང་དང་འབྲེལ་བའི་འོ་ཅིག་སྐད་ཆ་བཤད་དགོས་རེད། རྒྱུན་རིང་པོ་ཅིག་ནས་གསུངས་སོང་། ད་དུས་ཚོད་དང་དེ་འདྲའི་མ་ཁོམ་པའི་དབང་གིས་ཨ་ནི་རྣམ་པ་ཚོ་སྐུ་མདུན་ལ་བཅར་ཡག་རག་མ་སོང་། ཨ་ནི་རྣམ་པ་ཚོ་ལ་མ་གུས་པ་དེ་འདྲའི་དང་དེ་འདྲའི་རྩ་བ་རང་ནས་མེད། ཨ་ནི་གཅིག་ནས་ད་རང་ཉིད་ལ་སྦྱངས་པའི་ཡོན་ཏན་དང་སྐྱེས་སྟོབས་ཀྱི་ཡོན་ཏན་དེ་ཙམ་མེད་དུས་ཙ་ནས་ཨ་ནི་རྣམ་པ་ཚོ་སྐུ་མདུན་ལ་བཅར་ནས་ཅིག་བཤད་བསྡད་ཡག་དེ་ཡང་བདེ་པོ་ཅིག་དང་འདྲ་ཆགས་པོ་དེ་ཙམ་མི་འདུག་དེ་འདྲ་སོང་ཙང་གནད་དོན་མང་པོ་ཅིག་ལ་བལྟས་ནས་ཨ་ནི་འདི་འདྲ་བཅར་མ་ཐུབ་པ་ཆགས་སོང་། ཐོག་མ་དེ་ལ་དེ་ཞུ་ཡ་ཡིན། དེ་ཡིན་དུས་ནས་ད་བརྗོད་གཞི་དངོས་འདི་ག་རེ་ཆགས་ཡོད་རེད་ཞུས་པ་ཡིན་ན། དེ་རིང་ཨ་ནི་ད་ང་རང་གི་མི་ཚེའི་ནང་ལ་ལོ་10་ཙམ་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་མར་འཛུལ། ཨ་ནི་ནད་པ་དང་འབྲེལ་བ་བྱས་ནས། ཨ་ནི་འདིའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་གི་ཕྱོགས་གཉིས་ཀ་གི་ངོས་ནས་ཞན་ཆ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་འོ་འདིའི་སྒང་ལ་མར་ནད་པ་དང་སྨན་པའི་བར་གྱི་ད་ཅིག་གླེང་མོལ་གྱི་བརྒྱུད་རིམ་ནང་ལོགས་ལ་སྨན་པའི་ངོས་ནས་ཞན་ཆ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ནད་པའི་ངོས་ནས་འཐུས་ཤོར་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་འོ་འདི་ལ་ཨ་ནི་ད་ངས་དེ་ནས་མར་ང་རང་གི་མཐོང་བའི་ཞན་ཆ་དེ་མར་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་ལ་མ་འོངས་པ་ལ་ཨ་ནི་ཡང་ཅིག་སྨན་པ་ཚོ་ལ་ཡིན་ནའི་ནད་པ་འཁྲིས་ལ་སླེབས་དུས་ཙ་ནས་དགོངས་པ་བཞེས་ཡག་གི་གཞི་ཅིག་ཆགས་ཡག་ཅིག་དང་། ནད་པ་ཚོ་ཡིན་ནའི་སྨན་པའི་སྐུ་མདུན་ལ་བཅར་དུས་འོ་དགོངས་པ་བཞེས་ཡག་གི་གཞི་ཅིག་ཆགས་ཀྱི་རེད། དེ་འདྲའི་ཅིག་ཡིན་དུས་ཙ་ནས་ཨ་ནི་འདི་གིས་རྣམ་པ་ཚོ་ལ་ཐུགས་ཕན་གསོས་པོ་ཡོང་བའི་རེ་བ་དང་སྨོན་འདུན་ཞུ་གི་ཡོད། ད་ག་རེ་རེད་ཞུས་པ་ཡིན་ན། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ནས་ད་ཅིག་སྒྲོམ་གཞིའི་ནང་ལོགས་ལ་ཕར་གཞི་ཅིག་བཅོལ་ནས་སྐད་ཆ་ཅིག་བཤད་དགོས་དུས་ཙ་ནས་གཞི་གཙོ་བོ་བཅོལ་ས་དེ་ཨ་ནི། གསོ་བ་རིག་པའི་རྒྱུད་ཀྱི་ནང་ལོགས་ལ་གཞུང་བཞིན་བཅོས་དང་བསླུས་ན་ང་རས་ཤེས། གཡུ་ཐོག་ཡོན་ཏན་མགོན་པོ་མཆོག་གིས་དེ་འདྲའི་ཅིག་གསུངས་ཡོད་རེད། འོ་དེ་ཡིན་ཙ་ནས་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལོགས་ལ་གཞུང་ནང་ལོགས་ལ་ག་རེ་ལབ་ཡོད་ནས་འདི་ནང་བཞིན་ཁྱེད་རང་གིས་བྱས་པ་ཡིན་ན་དེ་སྨན་པ་ལ་གསུང་གི་ཡོད་རེད། ཨ་ནི་ན་ཚ་ཟེར་ཡ་དེ་མ་དྲག་ཡ་ཅིག་དང་ཁྱེད་རང་གིས་སྨན་བཏང་བ་དེ་བསླུ་བ་མེད་པ་འབྱུང་གི་རེད། དེ་འདྲའི་ཞལ་བཞེས་ཞེ་དྲག་གི་ཐུགས་རྒྱ་ཆེན་པོ་ཟེར་བ་རེད་པས། དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ཡོད་རེད། ད་འདི་ཡིན་དུས་ནས་འདིའི་རང་གི་ང་ཚོ་གི་སྨན་པ་ཚོའི་ངོས་ནས་མང་པོ་ཅིག་གི་འཐུས་ཤོར་ཅིག་ལ་ཅིག་འགྲོ་གི་མེད་དམ་བསམ་བསམ་ཅིག་ང་རང་གི་ཚོར་སྣང་དེ་འདྲའི་ཡོང་གི་འདུག་ང་རང་གི་འཐུས་ཤོར་དེ་འདྲའི་ཤོར་བསྡད་ཀྱི་འདུག་ད་ག་ནང་བཞིན་སྨན་པ་གཞན་དག་ཚོ་གིས་དེ་འདྲའི་ཤོར་གྱི་ཡོད་ས་རེད། ད་སྨན་པ་ཚང་མ་ད་མ་རེད་པ། འདི་གཅིག་གསུངས་ཡོད་རེད། ཨ་ནི་གཞུང་གི་དགོངས་པ་དེ་གཙོ་བོ་བཞག་ཨ་ནི་འདི་དང་མཉམ་དུ་ཨ་ནི་རང་ཉིད་ཀྱི་ཤེས་རབ་ཀྱི་རྩལ་དེ་བེད་སྤྱད། ཨ་ནི་རང་ཉིད་ཀྱི་མྱོང་བ་དེ་བེད་སྤྱད་ནས་ཨ་ནི་མཉམ་དུ་ཕྱོགས་བསྡོམས་ཅིག་བྱས་ནས་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ནས་རྒྱུད་ཀྱི་ནང་ལོགས་ལ་ཨ་ནི་ག་རེ་གསུངས་པ་རེད། དེང་དུས་ཀྱི་སྨན་གྱི་ལྟ་གྲུབ་དང་ད་ད་ལྟའི་སྲོལ་རྒྱུན་གྱི་རྒྱ་ནག་གི་སྨན་གྱི་ལྟ་གྲུབ། རྒྱ་གར་ཨ་ཡུར་ཝེ་དིག་ཚེ་ཡི་རིག་པའི་ལྟ་གྲུབ། ཨ་ནི་ད་ཧོར་རམ་ཁ་ཆེ། ཨ་ནི་ཁ་ཆེ་གི་སྨན་གྱི་ལྟ་གྲུབ་དེ་ཚོའི་ནང་ལོགས་ལ་སྤྱིར་བཏང་གི་ཅིག་འགྲོ་སྟངས་ཅིག་ཆ་འདྲ་བ་ཅིག་ཡོད་རེད་དེ། ཡིན་ནའི་དེ་ལག་ལེན་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་སྲོལ་རྒྱུན་དང་ཁོ་ཚོའི་གི་སྲོལ་རྒྱུན་གཉིས་བར་ལ་སྤྱིར་བཏང་གི་ཆ་འདྲ་བ་དེ་མང་པོ་ཡོད་རེད་དེ། ཡིན་ནའི་ཁོ་ཚོ་གི་ཞེ་པོ་ཅིག་ཉམས་རྒུད་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ཁོ་ཚོ་གི་དེ་ཕྱི་ལུགས་ཀྱི་དེང་དུས་ཀྱི་ཚན་རྩལ་རིག་པའི་ཨ་ནི་འཕྲོད་བསྟེན་གྱི་ལྟ་གྲུབ་འདིའི་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་ནས་ཁོ་ཚོའི་སྲོལ་རྒྱུན་བཟང་པོ་དེ་མང་པོ་ཞེ་པོ་ཅིག་ཉམས་ཡོད་རེད། ད་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་མ་ཉམས་པར་ཅིག་ཧྲ་ཐག་ཐག་བྱས་ནས་གནས་བསྡད་མཁན་དེ་བོད་ཀྱི་གསོ་བ་རིག་པའི་སྨན་གྱི་ལྟ་གྲུབ་དེ་རང་ཅིག་ཆགས་ཡོད་རེད། ལྟ་གྲུབ་འདི་དང་འདི་ལ་རྒྱུན་སྐྱོང་བྱེད་མཁན་གྱི་སྨན་པ་ཚོ་གིས་ག་ལ་གང་འཚམ་ཅིག་ཁོ་ཚོ་ལ་ལྟོས་པའི་ཨ་ནི་རྒྱུན་སྐྱོང་དེ་ཡག་ག་ཅིག་ཡོད་རེད། རྩ་བའི་ཨ་ནི་ད་མང་པོ་ཅིག་ཉམས་འགྲོ་གི་ཡོད་རེད། འཐུས་ཤོར་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ནི་ད་དེ་ཉམས་པ་དེ་སླར་གསོ་ཡོང་ཡག་དང་ཨ་ནི་འཐུས་ཤོར་དེ་འཐུས་ཤོར་མ་ཤོར་ཡག་ཆེད་དུ་ཚགས་ཚུད་པོ་ཡོང་ཡག་ཆེད་དུ་ད་ང་རང་གིས་ཁ་སྐོང་ཕྲན་བུ་ཅིག་ཞུས་བཞག་ན་བསམ་སོང་། རྒྱུད་ཀྱི་ནང་ལོགས་ལ་ང་ཚོ་གི་ནད་པ་ལ་སྨན་བཅོས་བྱེད་པའི་སྐབས་ལ་ལྟ་བ། རེག་པ། དྲི་བ་འདི་གསུམ་བཤད་ཡོད་རེད། དེ་ཡིན་དུས་ད་ནི་དང་པོ་ལྟ་བ་འདི་ག་རེ། མིག་གི་ཡུལ་གྱི་འཛིན་སྟངས་ཀྱི་ཡུལ་མཐའ་དག་ལ་ནད་པའི་ཨ་ནི་ལུས། ནད་པའི་མདོག་ནད་པའི་དུག་ལོག་གྱོན་སྟངས། ནད་པའི་གོམ་པ་སྤོ་སྟངས། འོ་འདི་འདྲའི་གི་སྨྲ་བརྗོད་ཀྱི་ཨ་ནི་ཅིག་ཁྱད་ཆོས་ག་རེ་འདུག་འོ་འདི་གྱད་ལ་ལྟ་བ། ཨ་ནི་རེག་པ། རེག་པ་ཟེར་དུས་ག་རེ་གསུངས་པ་རེད། ཨ་ནི་མཚོན་མཁན་ཕྱག་གསུམ་གྱིས་ནད་པའི་འཕར་རྩ་ལ་རེག་པ། ཨ་ནི་ལག་པས་ནད་པའི་ཤ་གི་འཇམ་རྩུབ་ལ་རེག་པ། ལག་པས་ནད་པའི་ཤ་མཁྲེགས་ལོས། ཨ་ནི་སྲང་ལོས། འཇམ་ལོས། འོ་འདི་འདྲ་ལ་རེག་པ། ཨ་ནི་ཚ་གྲང་ལ་རེག་པ། ནད་པའི་ཤ་གི་ཚ་གྲང་ལ་རེག་པ། ད་དེ་འདྲ་བའི་ཨ་ནི་རེག་བྱའི་ཐོག་ནས་མང་པོ་ཞེ་པོ་ཅིག་རྒྱུན་འཛིན་བྱེད་དགོས་ཡ་ཆགས་བསྡད་ཡོད་རེད། མཐའ་མ་དེ་ལ་ཨ་ནི་ལྟ་རེག་དྲི། ད་དྲི་བ་འདི་སྤྱིར་བཏང་གསུམ་པ་ལ་བཞག་ཡོད་རེད། འདུག་སེ་བལྟས་པ་ཡིན་ན་གལ་ཆེན་པོ་དེ་ཙམ་མེད་པ་ཅིག་མངོན་གྱི་ཡོད་རེད། ཡིན་ནའི་ཨ་ནི་དྲི་བ་ཟེར་དུས་ཙ་ནས་ག་རེ་ཆགས་ཡོད་རེད། ད་དྲི་བ་ཁྱེད་རང་ག་དུས་ན་སོང་ཡས། ནད་ཀྱི་སློང་རྐྱེན་ཟེར་ཡ་རེད། ནད་ཀྱི་རྒྱུ། ད་རྩད་བཅད་པ་ཡིན་ན་ཉེས་པ་རླུང་མཁྲིས་བད་ཀན་གསུམ་དང་། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་བཤད་བསྡད་ཀྱི་ཡོད་རེད་པ། ད་དེའི་ནང་ནས་ཉེ་རྒྱུ་དེ་ཨ་ནི་ཉེས་པ་རླུང་མཁྲིས་བད་ཀན་གསུམ་རེད། འོ་དེ་ལ་སློང་བར་བྱེད་པའི་རྐྱེན་དེ་ཟས་དང་སྤྱོད་ལམ་དུས་དང་གདོན། འོ་ད་དེ་སློང་རྐྱེན་དེ་སྨན་པས་ཤེས་ཀྱི་མེད་དུས་ད་ནི་སློང་རྐྱེན་དེ་ནད་པ་རང་ཉིད་ཀྱིས་དོ་སྣང་བྱས་པ་ཡིན་ན་ནད་སློང་རྐྱེན་དེ་ཧ་གོ་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་མགོ་ན་ཡག་འདི་ག་རེ་བྱས་ནས་ན་སོང་ངས་འདི་རེད་བ། དྲི་བ་འདི། ཨོ་ཨ་ནི་ནད་པ་འདི་འདྲ་ལ་ང་ཨ་ནི་དེ་རིང་ཉིན་གུང་ཁ་ལག་ཆུ་ཚོད་ནམ་རྒྱུན་ཟ་ཡག་འདི་མ་ལ་དུས་ཚོད་འདི་ལ་ཏག་ཏག་མ་སོང་། ཆུ་ཚོད་2་གཞུག་གུ་ལ་ཟ་ཡིན་ཏེ། ད་ང་མགོ་འདི་ཡ་ཁུང་འདི་ཚོ་དང་དཔྲལ་ཀོག་དང་མིག་དང་འདི་ཚོ་ལྗིད་ཏིག་ཏིག་ཞེ་མེར་རྒྱག་དེ་ངས་འཇོན་གི་འདུག་ཟེར་ཙང་ནི་ད་སྨན་པས་ན་ཚ་འདི་ལ་རྩ་མ་བལྟས་པ་ཡིན་ནའི་ན་ཚ་འདི་རྟོགས་ཚར་རེད། རྒྱུད་ཀྱི་ནང་ལ་ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་སློང་རྐྱེན་གྱི་སྐབས་ལ་ཨ་ནི་འོ་སློང་རྐྱེན་འདི་གིས་གནང་བ་ཡིན་ན་ཨ་ནི་ ནད་འདི་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་ཡོད་རེད་བ། འོ་འདི་ནང་བཞིན་ཨ་ནི་ནད་པས་སྨན་པ་དེ་ལ་སྐད་ཆ་དྲིས་དུས་ད་ནི་ཨ་ནི་འོ་ད་ང་ནམ་རྒྱུན་ཆུ་ཚོད་12་ལ་ཁ་ལག་ཟ་གི་ཡོད། ཉིན་གུང་དེ་རིང་ལས་ཀ་དང་གྲོགས་པོ་དེ་འདྲས་སླེབས་ནས་ཆུ་ཚོད་3་པ་བར་དུ་ཁ་ལག་ཟ་ཡ་རག་མ་སོང་ཟེར་དུས་ད་ནི་ཨ་ནི་ད་གྲོད་ཁོག་དེ་སྟོང་པ་ཡིན་དུས་ད་ནི་ཨ་ནི་རླུང་གིས་ཁེངས་ཏེ་རླུང་དེ་གིས་ཨ་ནི་དེ་ཡང་སྟོད་ལ་བུད་ཡོང་ནས་ཨ་ནི་མགོ་ལ་བརྒྱབ་ཀྱི་ཡོད་རེད། ལྟོགས་རླུང་ཟེར་གི་དེ་ལ་ལྟོགས་པའི་རླུང་། འོ་དེ་རེད། དེ་འདྲ་སོང་ཙང་སྐབས་སྐབས་ལ་ཨ་ནི་ང་ཚོའི་འཛམ་གླིང་གོ་ལ་ཧྲིལ་པོའི་སངས་རྒྱས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་མཆོག་གིས་བཀའ་ཆོས་དེ་འདྲའི་གནང་ས་ལ་གསུང་གི་འདུག་ཨ་ནི་ང་ཚོ་སྐབས་རེ་སྐབས་རེ་ལྟོགས་རླུང་ན་ཡ་ཡོང་ཡ་ཡོད་རེད་ད་གསུང་གི་འདུག་འོ་ཞལ་ཤོད་དང་འབྲེལ་ནས་འོ་འདི་གི་ཨ་ནི་གནད་འགག་འདི་འདི་ལ་ཆགས་ཀྱི་ཡོད་རེད། འོ་འདི་གཅིག་རྣམ་པ་ཚོའི་ཐུགས་ལ་མཁྱེན་དགོས། ད་དེ་ཡིན་དུས་ནི་དྲི་བ་ཟེར་དུས་ད་ནི་ག་རེ་ལ་ག་རེ་དྲི་བ་ཟེར་དགོས་རེད་པས། ཨ་ནི་ཁྱེད་རང་ག་རེ་བྱས་ནས་ན་སོང་ཡས། ག་དུས་ན་སོང་ཡས། ན་སྟངས་ག་འདྲའི་འདུག་གས། ཨ་ནི་དུས་ཚོད་ག་དུས་ན་གི་འདུག་གས། ཨ་ནི་ན་ལུགས་ན་སྟངས་འོ་དེ་ཚོ་གི་རྣམ་པ་ཚང་མ་ཅིག་ཨ་ནི་ནད་ཀྱི་སློང་རྐྱེན་དང་ནད་བབས་སའི་ཡུལ། འོ་འདི་འདྲས་ཅིག་སྨན་པས་རྟོགས་པ་ཡིན་ན། ཨ་ནི་སྨན་པ་དངོས་གནས་ཀྱི་རྒྱུད་ལ་སྦྱངས་པ་ཡོད་མཁན་ཅིག་ཡིན་པ་ཡིན་ན། འོ་ད་རྩ་བལྟ་བ་མ་རེད། ད་ག་རང་ནས་རྟོགས་ཚར། འོ་འདི་ལ་ཨ་ནི་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་ནང་ལོགས་ཀྱི་དྲི་བའི་སྒང་ནས་བརྟག་པ་ཟེར་དེ་འདི་ལ་གསུངས་བསྡད་ཀྱི་ཡོད་རེད། ད་ལྟ་རེག་དྲི་གསུམ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ང་རང་ཚོ་ལག་པ་གཉིས་ལྟ་བུ་ཅིག་རེད། ད་ལག་པ་གཉིས་ལྟ་བུ་ཅིག་རེད། འདི་ཡིན་དུས་ད་ནི་དཔེར་ན་ཨ་ནི་ནང་གཅིག་ལྟ་བུ་རེད། པཱ་ལགས་ཨ་མ་ལགས་སྤུ་གུ་འོ་འདི་ནང་བཞིན་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ནི་ད་འདིའི་ནང་ནས་གཅིག་ལ་ཡང་འཐུས་ཤོར་ཕྱིན་པ་ཡིན་ན་ནད་ཆ་ཚང་ཅིག་ཨ་ནི་ངོས་འཛིན་ཐུབ་ཀྱི་མེད་པ་དེ་རྒྱུད་ནང་ནས་གསུངས་ཡོད་རེད། ཨ་ནི་རྩ་ནི་གར་མཁན་གྱི་ལག་པ་འདྲ། རྩ་ཟེར་ང་ཚོ་རེག་པའི་རྩ་རྩ་ཡ་ཞིག་ཏོ། རྩ་ལྟ་ཡ་ཞིག་ངོ་། རྩ་ནི་གར་མཁན་གྱི་ལག་པ་འདྲ། གར་མཁན་ཟེར་ན་ང་ཚོ་ད་ལྷ་མོ་འཁྲབ་མཁན་ཟེར་ནའི་རེད། བྲོ་འཁྲབ་མཁན་ཟེར་ནའི་རེད། གཞས་འཁྲབ་མཁན་ཟེར་ནའི་རེད། ཞབས་བྲོ་འཁྲབ་མཁན་ཟེར་ནའི་རེད། འོ་དེ་ནས་ལག་པ་འདི་ཕར་གཡུག་ཚུར་གཡུག་བྱེད་དོ། འོ་འདི་སོང་ཙང་རྩ་ནི་གར་མཁན་གྱི་ལག་པ་འདྲ། དེ་འདྲ་སོང་ཙང་རྩ་ནི་གར་མཁན་གྱི་ལག་པ་ནང་བཞིན་ཡོད་རེད། དེ་འདྲ་སོང་ཙང་རྩ་ནང་ལ་གསལ་བའི་ཨ་ནི་ནད་རྟགས་རྩ་གི་རྣམ་འགྱུར་དེ་འདྲ་ཆ་ཚང་ཅིག་ཨ་ནི་དངོས་ཡོད་ཡིན་དང་མིན་དེ་ཨ་ནི་ཆུ་ལ་བལྟ་གསུངས་ཡོད་རེད། རྩ་ནི་གར་མཁན་གྱི་ལག་པ་འདྲ། ཨ་ནི་འདི་གི་འཕྲོས་སུ་ད་འདི་ཚིག་དབང་དུ་འགྲོ་གི་མི་འདུག་དགོངས་དག་འདི་ཨ་ནི་ཆུ་ལ་གསལ་གསུངས་ཡོད་རེད། ཨ་ནི་རྩ་འདི་གར་མཁན་གྱི་ལག་པ་ཡིན་དུས་ད་ནི་ཚ་གྲང་གཉིས་ཀྱི་དབྱེ་བ་དེ་ཕྱེ་ཡག་ལ་དཀའ་ངལ་འཕྲད་ཀྱི་རེད། སྐབས་རེ་སྐབས་རེ་དེ་འདྲ་སོང་ཙང་ཨ་ནི་ཚ་གྲང་གཉིས་ཀྱི་དབྱེ་བ་དེ་ཕྱེ་ཡག་གི་ཆེད་དུ་ཨ་ནི་ཆུ་ལ་བལྟ་གསུངས་པ་རེད། ཆུ་ཟེར་ན་ག་རེ། མིག་གིས་བལྟ་ནས་ཨ་ནི་དྲི་ཆུ་ལ། ནད་པའི་དྲི་ཆུ་ལ་བལྟ་དགོས་ཡག་འདི་ཨ་ནི་དེ་དུས་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། འོ་འདི་གཅིག་གསུང་གི་ཡོད་རེད། དེ་ནས་ཆུ་ནི་འཇའ་ཚོན་གྱི་རི་མོ་འདྲ་གསུངས་ཡོད་རེད། ཆུ་ཟེར་མཁན་དེ་ཡང་འདི་ལ་གཅིག་པུ་བལྟས་ནས་ཐག་བཅད་ན་འགྲིག་གི་ཡོད་མ་རེད། ཆུ་ནི་འཇའ་ཚོན་གྱི་རི་མོ་འདྲ། ཆུ་དེ་ང་ཚོ་གི་འཇའ་ཡོད་ནམ་མཁའ་ལ་ཤར་ཡག་གི་འཇའ་ནང་བཞིན་གྱི་ཨ་ནི་གཅིག་རི་མོ་དེ་ཕར་ཚུར་འགྱུར་བ་འགྲོ་ཡག་དེ་ཨ་ནི་མྱུར་པོ་ཞེ་དྲག་རེད། དེ་འདྲ་སོང་ཙང་འདི་ནང་ལོགས་ལ་གསལ་བ་དེ་ཡང་ལམ་སང་མཐའ་གཅིག་ཏུ་ཡིད་ཆེས་མ་བྱེད་གསུང་གི་ཡོད་རེད། ཨ་ནི་ག་རེ་ཡོད་རེད། ཨ་ནི་དྲི་བ་སློང་རྐྱེན་གྱི་སྒང་ནས་ཨ་ནི་དཔེ་དེ་ནད་པ་ལ་སྐད་ཆ་དྲི་བའི་སྒང་ནས་ཡང་འདི་ལ་བལྟ་ཟེར་འདི་འདྲ་གསུངས་ཡོད་རེད། དེ་འདྲ་སོང་ཙང་ཕྱོགས་བསྡོམས་ཀྱི་ནང་ནས་གལ་ཆེ་ཤོས་གཅིག་ཨ་ནི་གསུམ་ཀ་མཉམ་བསྡོམས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་རེད། ད་དེ་ཡིན་དུས་ནས་ང་རང་ཚོ་གི་སྨན་པའི་ངོས་ནས་འཐུས་ཤོར་དེ་ག་རེ་འགྲོ་གི་ཡོད་རེད། རྒྱུད་ཀྱི་ནང་ལོགས་ལ་ཨ་ནི་ལབ་ཆུ་མན་ངག་ནད་ཀྱི་སྐད་ལ་དྲིས་ཟེར་ཡ་ཅིག་ཡོད་རེད། རྒྱུད་ནང་ལོགས་ལ་ལབ་ཆུ་མན་ངག་ནད་ཀྱི་སྐད་ལ་དྲིས་ཟེར་དུས་ནས་ཨ་ནི་ལམ་སང་ཅིག་མཁས་པ་ཞེ་པོ་ཅིག་ཡིན། ཨ་ནི་སོ་སོ་མིང་གྲགས་ཞེ་པོ་ཅིག་ཡོང་གི་རེད་བསམ་བསམ་གི་ཀུན་སློང་དེ་འདྲའི་གི་མ་བཏང་བའི་ཐོག་ནས་ཨ་ནི་དང་པོ་ནད་སློང་རྐྱེན་ནད་ཀྱི་སྐད་ཟེར་དུས་ཙ་ནས་ག་རེ་ལ་གོ་དགོས་ཟེར་ན། ཨ་ནི་ནད་ཀྱི་སློང་རྐྱེན་དེ་གས། ནད་བབས་སའི་ཡུལ། ནད་ཀྱི་རྣམ་འགྱུར་ག་རེ་རེད་དེ་འདི་སྐད་ཆ་དྲིས་གསུང་བར། ལབ་ཆུ་མན་ངག་ནད་ཀྱི་སྐད་ལ་དྲིས་གསུང་ཡ་དེ། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ད་བོད་པའི་སྨན་པའི་བོད་པའི་སྤྱི་ཚོགས་ནང་ལོགས་བཤད་ན། རྩ་ཏིག་པོ་དེ་འདྲའི་སྨན་པ་ཡོད་པ་ཡིན་ན། སྨན་པ་འདི་ཡག་པོ་ཞེ་པོ་འདུག་ཟེར་གི་རེད། རྩ་འདི་མངོན་ཤེས་ཕྲ་ལ་ཕྲན་བུ་ཅིག་བཤད་ཡོང་དུས་ཙ་ནས། ཡིན་ནའི་ཨ་ནི་དེ་གི་ཨ་ནི་ན་ཚ་ལ་ཕན་སྟངས་ཕན་ལུགས་འདི་ཞེ་དྲག་གི་འགྲོ་ཡོད་མ་རེད། འདི་རེད། ང་ཚོ་གནད་ལ་ཐིག་དགོས་ཡ་འདི་ག་རེ་བས། དོན་དམ་པར་བབས་རྒྱུ་འདི་ག་རེ་བས། ཨ་ནི་ཞོ་དཀྲོགས་ནི་རག་དགོས་ཡ་དེ་ག་རེ། མ་རྡོག་རྡོག་ཆེན་པོ་ཅིག་དགོས་ཀྱི་ཡོད་རེད་པ། སྨན་པ་ནད་པ་སྟོན་ག་འགྲོ་ནས་སྨན་པ་གི་རྩ་ཇི་མ་ཇི་བཞིན་ག་འདྲས་ཅིག་བཤད་པ་ཡིན་ནའི་ཨ་ནི་རང་ཉིད་ཀྱི་འདོད་དོན་སྒྲུབ་རྒྱུ་དངོས་གནས་དེ་ཁྱེད་རང་གི་ལུས་ལ་ཡོད་པའི་ སྡུག་བདེན་གྱི་ཕུང་པོ་ལ་ཡོད་པའི་ཨ་ར་ཨུ་ཟུག་གི་དཀའ་ངལ་དེ་རེད། འོ་རླུང་མཁྲིས་བད་ཀན་གསུམ་འདུ་བ་མ་སྙོམས་པ་དེ་སྙོམས་པར་བཟོ་བ་ཅིག་དགོས་ཀྱི་ཡོད་རེད། འདི་བཟོ་མ་ཐུབ་པ་ཡིན་ན་ཨ་ནི་མངོན་ཤེས་མི་དགོས། མངོན་ཤེས་ཀྱི་པགས་པ་བཤད་པ་ཡིན་ནའི་ཕན་ཐོགས་ཡོད་མ་རེད། འདི་རེད། དེ་འདྲ་སོང་ཙང་ཨ་ནི་དང་པོ་ཁོ་རང་ནས་ཨ་ནི་རྩ་འདི་ལ་བལྟས་ནས་མངོན་ཤེས་ཕྲ་ལ་ཕྲན་བུ་ཅིག་བཤད་ཡག་གི་ཨ་ནི་རེ་བ་བྱས་ནས་ཕྱིན་པ་ཡིན་ན་ནི། གནས་ཚུལ་ཐ་དད་རེད། དང་པོ་ཁོ་རང་ནས་སྨན་པའི་རྩ་ལ་འགྲོ་ནས་ཁྱེད་རང་གི་ན་ཚ་དེ་གཉིས་མེད་པ་བཟོ་ཡག་ཆེད་དུ་འགྲོ་བ་ཡིན་ན་རྩ་སྟོན་ཡག་དེ་གལ་ཆེན་པོ་མ་རེད། དང་པོ་ག་རེ། རྩ་ལ་མངོན་ཤེས་བཤད་ཡག་དེ་གལ་ཆེན་པོ་མ་རེད། ཡང་དགོངས་དག་ངས་བཤད་ཡག་ཏོག་ཙམ་འཁྲུག་ཤག་རྩ་ནང་ལ་བཏོན་ནས་ཨ་ནི་སྨན་པ་དེ་གིས་དེ་ནས་ཚུར་འོ་ད་ཁྱེད་རང་ལ་ན་ཚ་འདི་འདུག་འདི་འདུག་འདི་འདུག་ཟེར་ཡག་དེ་གལ་ཆེན་པོ་མ་རེད། འདི་གཉིས་པ་དེ་རེད། འདི་གཉིས་པ་དེ་རེད། གལ་ཆེ་ཤོས་དེ་ག་རེ། ན་ཚ་འདི་ལ་ནད་ཐོག་སྨན་རྐྱེན་ཡོང་ཡག་དེ་གལ་ཆེན་པོ་རེད། ན་ཚ་འདི་སློང་རྐྱེན་ག་རེ་རེད་འདོད། ན་ཚ་འདི་ག་པར་ལ་བབས་བསྡད་ཡོད། འོ་འདི་ན་ཚ་འདི་ཚ་གྲང་ག་རེ་རེད་འདོད། འདི་གས་གསུམ་རྟོགས་དགོས་ཡ་དེ། འདི་གས་གསུམ་རྟོགས་པའི་སྒང་ནས་ཨ་ནི་རྩ་ལྟ། ཨ་ནི་སྨན་སྤྲད་པ་ཡིན་ན་ཨ་ནི་ཕལ་ཆེར་ཕལ་ཆེར་དོན་དག་དུ་མ་སོང་ནས་འགྲུབ་ཡོང་གི་རེད། འདི་ཞེས་ཡོང་བར་བྱ་བ་ལ་ཨ་ནི་གོང་ལ་ངས་ལུང་དྲངས་པ་ནང་བཞིན། རྩ་ནི་གར་མཁན་གྱི་ལག་པ་འདྲ། འོ་འདི་ཡིན་ཙང་ནི་རྩ་འདི་ལ་ངེས་པ་ཡོད་མ་རེད། དེ་འདྲ་སོང་ཙང་ནི་ཆུ་དང་ནད་ཀྱི་སློང་རྐྱེན་ལ་སྐད་ཆ་དྲིས། ཞུ་ཡ་དེ་རྒྱུ་མཚན་འདི་རེད། དེ་འདྲ་སོང་ཙང་ད་ང་རང་ཚོ་མི་སུ་ཡིན་ནའི་སྨན་པའི་མདུན་ལ་བཅར་ནས་ཁྱེད་རང་གི་ལུས་ཀྱི་སྡུག་བསྔལ་དེ་གྱད་ཕར་མེད་པ་བཟོ་དགོས་པ་ར། འདི་བཟོ་དགོས་ཀྱི་འདུག་ན་ཨ་ནི། སྡུག་བསྔལ་དེ་སུས་མེད་པ་བཟོ་གི་འདུག་འདི་ཙམ་ལ་འགྲོ་དགོས་ཀྱི་ཡོད་རེད། འདི་གཅིག་རེད། ད་སྨན་པ་ཚང་མས་ཨ་ནི་མི་ཚང་མ་ལ་སྨན་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་འདི་གིས་འཛམ་བུ་གླིང་གི་མི་ཚང་མ་སོང་ནད་འདི་ལས་སྒྲོལ་བ་ཅིག་ཡོང་གི་རེད་ཟེར་ན་ཡིན་པ་མི་སྲིད་པའི་ཤེས་བྱ་རེད། འོ་འདི་རེད། གཅིག་སངས་རྒྱས་དཔེ་དེ་སྐུ་དངོས་སུ་བྱོན་པ་ཡིན་ནའི་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་ཨ་ནི་མོས་པ་དེ་བསྐང་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་སྨན་པ་ཅིག་གང་ཟག་བྱེ་བྲག་པ་ཅིག་ད་དེ་བས་ཀྱང་ཡོང་མ་རེད་པ། འོ་འདི་ཡིན་ཙང་ཁོ་རང་གི་ཡང་སྐབས་དང་དུས་ཀྱི་བསོད་ནམས་དང་སྐལ་པ་དང་མང་པོ་ཞེ་པོ་ཅིག་ཡོད་རེད། ལས་འབྲས་ཀྱི་རྣམ་པ་ཅིག་འོ་དེ་ཚོ་ཡང་དེའི་སྐབས་ལ་གལ་ཆེན་པོ་ཅིག་རེད། རྩ་བའི་95%ཙམ་ཅིག་ལ། 95%་90ཙམ་ཅིག་ལ་ཕན་དགོས་ཡ་དེ་དངོས་ཡོད་གནས་ཚུལ་རེད། ཕན་དགོས་ཀྱི་ཡོད་རེད། དེ་ནས་དེ་5%ཙམ་ཅིག་ལས་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད། ད་འདི་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྨན་པ་ཚོ་གིས་སོ་སོའི་མིང་དང་དེ་འདྲའི་ཡོང་ཡག་གི་ཅིག་བསམ་པ་ལ་ད་ཡོད་ཀྱི་མ་རེད་དེ། གང་ལྟར་ཡང་ཨ་ནི་རྩ་དང་པོ་ཁོ་རང་ལ་རྩ་བལྟས་ནས་ཨོ་ཁྱེད་རང་འདི་ན་ཚ་འདི་འདྲའི་འདུག་འདི་འདྲའི་འདུག་གསུངས། ཨ་ནི་མངོན་ཤེས་འདྲ་པོ་ཞིག་ཕྲ་ལ་ཕྲན་བུ་ཞིག་བྱུང་། ཨ་ནི་མི་དེ་ཚོའི་ནད་པ་གིས་ནི་ཨ་སྨན་པ་འདི་རྩ་འགྲིག་པོ་ཞེ་པོ་འདུག་ཡག་པོ་ཞེ་པོ་འདུག་ལབ། ཨ་ནི་དོན་ལ་ན་ཚ་འདི་ཕན་གྱི་ཡོད་དམ་མེད་དེ་ནི་ལྟ་གི་ཡོད་མ་རེད། འོ་འདི་མ་གནང་བྱས་སྨན་པ་ཚོ་གིས་ག་རེ་བྱེད་དགོས་རེད། འོ་ད་ཁྱེད་རང་ག་རེ་ན་གི་འདུག་གས། ག་པར་ན་གི་འདུག་གས། དཔེར་ན་ནད་པ་གཅིག་གིས་ཨ་ནི་ང་ཚོ་གི་བད་རླུང་གི་ན་ཚ་ཞིག་སླེབས་པ་ཡིན་ན་ཞག་རྩི་ཟས་ནས་ན་དུས་ཙ་ནས་ཨ་ནི་ཨ་སྨན་པ་ལགས་ང་མགོ་ཞེ་པོ་ཅིག་ན་གི་འདུག་མཁྲིས་པ་གིས་ན་གི་འདུག་ཟེར་ལམ་སང་ཁོ་ལ་མཁྲིས་པ་གི་སྨན་སྤྲད་ཡ་མང་པོ་འདུག་དེ་ཚོ་ཚང་མ་ང་ཚོ་གི་ནོར་རེད་པ། འོ་ཁྱེད་རང་ག་རེ་བྱས་ནས་ན་གི་འདུག་གས། ག་རེ་ཟས་ཡིན། ན་སྟངས་ན་ལུགས་ག་རེ་འདུག་གས་ཟེར་དེ་བཀའ་འདྲི་ཞུ་དགོས་ར། ཨ་ནི། གཅིག་ག་རེ་ཞུ་དགོས་རེད། ནད་པ་ཚོ་གི་ཡིན་ནའི་དང་པོ་དང་རྐྱང་ཨ་ནི་སྨན་པ་ལ་བཀའ་འདྲི་ཞུ་དུས་ཙ་ནས། འོ་ང་འདི་འདྲའི་ཅིག་ན་གི་འདུག་འདི་འདྲའི་ཅིག་ཟས་ཡིན། ཨ་ནི་ན་སྟངས་ན་ལུགས་འོ་མགོ་གི་ཡ་ཁུང་ནས་འདི་ནས་ཕྱིན་ལྗིད་ཁོག་ལྗིད་པོ་བྱས་ནས་ཅིག་རྔ་བརྡུང་བསྡད་མཁན་འདྲ་པོ་བིང་བིང་བིང་བྱེད་ཡག་ཡོང་གི་འདུག་དེ་ནས་ཚུར་ཨ་ནི་མགོ་དང་དཔྲལ་ཀོ་དང་དེ་ཚོ་ན་གི་འདུག་ཨ་ནི་མིག་རིལ་དེ་ལྗིད་ཁོག་ལྗིད་པོ་ཆགས་ཀྱི་འདུག་མིག་རིལ་དེ་གུག་གུག་བྱས་ན་ཟག་ཡོང་ཡག་རྣམ་པ་ཡོང་གི་འདུག་འོ་ནི་ཁོང་ཁྲོ་ཅིག་སེམས་དེ་ཁོང་ཁྲོ་ཚ་སུད་སུད་ཅིག་ཡོང་གི་འདུག་ད་འདི་ག་རེ་ཡིན་ན་ཟེར་དུས་ན་ཨ་ནི་སྨན་པ་གིས་འདི་སྨན་པ་དངོས་གནས་ཀྱི་རྒྱུད་ལ་སྦྱངས་པ་ཡིན་པ་ཅིག་ན་ར་སྤྲོད་འཕྲོད་ཚར། འདི་བད་རླུང་གི་ན་ཚ་ཡིན་པ། འོ་ད་ཁྱེད་རང་འདི་བད་རླུང་གི་ན་ཚ་རེད་ད། འདི་མཁྲིས་པ་མ་རེད་ད། ན་སྟངས་ན་ལུགས་འདི་འདྲ་འདི་འདྲ་འདི་འདྲ་བྱས་པ་རེད་ད། འདི་གསུངས། ཨ་ནི་སྨན་ཅིག་སྤྲད་ད། འོ་ད་ཅིག་ཁོ་རང་གི་མཁྲིས་པ་རེད་ཟེར་ཡ་དེ་དང་པོ། ནད་པ་ཁོ་རང་ཡིད་ཆེས་ཞེ་དྲག་དེ་ཡོང་གི་ཡོད་ཀྱི་མ་རེད་དེ། ཡིན་ནའི་སྨན་དེ་ཅིག་སྤྲད་ནས་ཟ་ཡོང་དུས་ལབ་དུས། ང་ནི་ན་ད་ལྟ་བར་དུ་རྦད་དེ་མཁྲིས་པ་རང་ཡིན་བསམ་ནས་སྨན་པ་ལགས་ཀྱིས་འདི་བད་རླུང་རེད་ཟེར་དུས་སྨན་དེ་ཅིག་ཟ་ཡིན་དེ་སིང་དྲག་འགྲོ་ཟེར་གྱི་འདུག་འོ་འདིར་འདི་འདྲས་ཟ། ཨ་ནི་ངོ་མཚར་གསོ་བ་རིག་པའི་ངོ་མཚར། སྨན་པའི་མཚན་སྙན་གྲགས། ཨ་ནི་སྤོ་ལ་དར་ཆ་འདྲ་ཟེར་བ། འོ་འདི་ནང་བཞིན་འཕྱར་འགྲོ་བ་ད། རིའི་རྩེ་ལ་དར་ཆ་བཙུགས་པ་ནང་བཞིན་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་འགྲོ་བ། འོ་འདི་འདྲའི་གོ་གི་ཡོད་ད། འདི་རེད་ད། སྨན་པ་ཐུག་དུས་ད་ནས་ལམ་སང་སྨན་པས་ལག་པ་འཆང་མ་གནང་བྱས། རྩ་ཡོད་ན་ཆུ་ལ་ཡོད་ན་ཆུ་ལ་ད། དྲིས། སྐད་ཆ་དྲིས་པ་ཡང་གི་ཚང་མ་དྲིས། ཨ་ནི་ན་ཚའི་གནས་ག་པར་འདུག་ལག་པས་སྒལ་པ་དང་རྒྱབ་ལོགས་དང་མགོ་བོ་དེ་ཚོ་ལ་ལྟ་ས་ལྟ་ས་བྱས། ཨ་ནི་ཨོ་ད་རྩ་ལྟ། ཨ་ནི་ནད་པའི་ངོས་ནས་སྨན་པའི་འཁྲིས་ལ་གཏུག་སླེབས་ད་ང་མཁྲིས་པ་ན་གི་འདུག་ང་གྲང་ཤུམ་ན་གི་འདུག་མ་གསུང་བ་བྱས། འདི་ན་ཚ་ངོས་འཛིན་བྱེད་ཡ་དེ་སྨན་པའི་ལས་འགན་རེད་མ་གཏོགས་ནད་པའི་ངོས་འཛིན་ལས་འགན་མ་རེད། ན་ཚ་ན་ཚའི་ཡུལ་ན་ལུགས་འདི་ནད་པའི་ལས་འགན་རེད། སྨན་པས་མ་གསུངས་ནས་འགྲིག་གི་ཡོད་རེད། འོ་ད་ང་ལུས་སྨད་ལ་དྲོད་ཁུག་གི་མི་འདུག་ཨ་ནི་དུས་ཚོད་འདི་འདྲའི་ཅིག་ལ་འདི་འདྲའི་ཡོང་གི་འདུག་འོ་ང་ཨམ་ཅོག་སྐད་རྒྱག་གི་འདུག་འོ་ང་ཁ་ལག་འདི་འདྲའི་ཟས་ན་འདི་འདྲའི་ཞིག་ན་གི་འདུག་འོ་འདི་ནད་པ་གིས་གསུང་དགོས་ཆ་ཚང་། ནད་པ་རང་གིས་ང་ལུས་སྨད་ལ་དྲོད་ཁུག་གི་མི་འདུག་མ་ལབ་བྱས། ང་སྨན་པ་ལགས་གྲང་ཤུམ་ན་གི་འདུག་མགོ་ན་སོང་སྨན་པ་ལགས་ང་མཁྲིས་པ་ན་གི་འདུག་ཨ་ནི་ཅིག་མཆིན་པ་དང་འདི་གཡས་གཡོན་ལ་བསྡད་པ་ན་སྨན་པ་ལགས་ང་ཕོ་ཁ་ན་གི་འདུག་ཟེར་ཡ་འདི་དཔེ་དེ་ནོར་རེད། འོ་འདི་སྨན་པ་ལ་མཛུབ་གུ་བཙུགས་འདོན་རེད། སྨན་པ་ལགས་ང་ད་དཔེར་ན་ནད་པ་གཅིག་གི་ཕོ་བ་མཆིན་པ་མཁལ་མ་དེ་ཚོ་བསྡད་ས་ཧ་གོ་མེད་ན་ཨ་ནི་སོ་སོའི་ཚོད་དཔག་གིས་བྱས་ང་རྒྱབ་ལ་ན་སོང་ན་ང་མཁལ་མ་ན་གི་འདུག་ཟེར་གི་འདུག་མ་རེད། ང་རྒྱབ་ཀྱི་ས་ཆ་འདི་འདྲའི་ཅིག་ལ་ན་གི་འདུག་འདི་མཁལ་མ་ཡིན་ན་ག་རེ་ཡིན་ན་ཟེར། འོ་དེ་འདྲའི་སྐད་ཆ་དྲིས་བར་སྐད་ཆ་དྲིས་སྟངས་འབྱོར་བ། ཨ་ནི་སྨན་པ་འདི་ལ་ཡང་དོ་སྣང་ཞིག་སླེབས་ཀྱི་རེད། འོ་ནད་པ་འདི་གིས་དངོས་གནས་གནད་འགག་ཆེན་པོ་དེ་འདྲ་ལབ་ཀྱི་འདུག་ད་འདི་ལ་ངས་དོ་སྣང་ཏོག་ཙམ་མ་བྱས་པ་ཡིན་ན་ནད་པ་འདི་དགའ་རོགས་མགོ་ཚོས་མཁན་ཞིག་ཡིན་ས་རེད་བསམ་ནས་སྨན་པ་འདི་གིས་གཟབ་གཟབ་ཅིག་ལྟ་གི་རེད། འོ་འདི་བྱས་སོང་ན་ཨ་ནི་ཁེ་ཕན་འདི་གསུམ་ཡོད་རེད། བོད་ཀྱི་གསོ་བ་རིག་པའི་མཚན་མཐོང་ལ་སྲུང་སྐྱོབ་ཐུབ་ཀྱི་རེད། བོད་ཀྱི་རིག་གཞུང་གི་ངོ་མཚར་འདི་སྐྱེད་ཡོང་གི་རེད། མདོར་བསྡུས་རྡོག་རྡོག་དོན་ངོ་མ་དེ་ཨ་ནི་ཁྱེད་རང་གི་སྡུག་བསྔལ་གྱི་དཀའ་ངལ་དེ་མར་མེད་པ་ཆགས་ཡོང་གི་རེད། ཨ་ནི་སྨན་པ་ཁོ་རང་ཡིན་ནའི་ཨ་ནི་སོ་སོའི་མཚན་སྙན་གྲགས་རྒྱས་ཡོང་གི་རེད། ཨ་ནི་ཅིག་སྨན་རྩིས་ཁང་ཡིན་ནའི་རེད། སྒེར་པ་ཡིན་ནའི་རེད། ག་འདྲ་ཡིན་ནའི་དེའི་ཚོགས་པ་དེ་གི་ཨ་ནི་མཚན་སྙན་གྲགས་དེ་ཡར་འབར་ཡོང་གི་རེད། འདི་ང་ཚོ་ཚང་མ་ལ་དགོས་ཡ་དེ་འདི་རེད་བ། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་ནད་པ་གི་སྨན་པའི་འཁྲིས་ལ་འགྲོ་དུས་ཙ་ནས་ང་གཅིག་གཅིག་ན་གི་འདུག་གང་སང་གྲང་ཤུམ་ན་གི་འདུག་ཡར་མར་ན་གི་འདུག་མཁྲིས་པ་ན་གི་འདུག་མ་གསུངས་བྱས། འོ་ང་ཧབ་སྦྲིད་རྒྱག་གི་འདུག་ང་དུས་ཚོད་འདི་འདྲའི་ཅིག་ལ་ཧབ་སྦྲིད་རྒྱག་གི་འདུག་སྣ་ཆུ་ཐོན་གི་འདུག་ཨ་ནི་ཟ་འཕྲུག་རྒྱག་གི་འདུག་དེ་ཚོ་ཆ་ཚང་གསུང་དགོས་རེད། དེ་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་ཨ་ནི་ཅིག་ནད་པའི་ངོས་ནས་འགན་འཁྱེར་དགོས་ཡ། ད་དཔེར་ན་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཡོད་རེད། ན་སོང་ན་ཨ་ནི་ཕལ་ཆེར་ཕལ་ཆེར་སྨན་པ་རང་གི་ཁྱད་ཆོས་དེ་མེད་པ་བཟོ་དགོས་ཡ་དེ། ན་ཚ་དེ་སེལ་དགོས་ཡ་དེ་སྨན་པ་རང་གི་འགན་ཡིན་པ་ལྟ་བུ་ཞིག་བརྒྱ་ཆ་100་ནས་100་རྩ་བ་རང་ནས་མ་རེད། ད་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཁྱེད་རང་ཚོ་ཡང་སངས་རྒྱས་རུང་རེད། སངས་རྒྱས་ཡག་གི་ལྕགས་ཀྱུ་དེ་ངས་མར་བཏང་བཞག་ཡོད། ཁྱེད་རང་ཚོ་ལྕགས་ཀྱུ་དེ་ལ་འཁོན་མ་འཁོན་དེ་ཨ་ལོང་དེ་ཁྱེད་རང་ཚོ་ལ་ཡོད་མ་ཡོད་དེ་ཁྱེད་རང་ཚོ་ལ་བལྟ་དགོས་རེད་གསུངས་ཡོད་རེད་པ། དེ་ནང་བཞིན་ན་ཚ་དྲག་རུང་རེད། ཡིན་ནའི་སྨན་པ་གིས་ལྕགས་ཀྱུ་དུ་མ་སོང་ནས་ཐབས་ལམ་དེ་འདྲ་ཚང་མ་སྟོན་ཡོང་གི་རེད། ཨ་ནི་དེ་ལ་ཨ་ལོང་དེ་ཁྱེད་རང་གིས་བཟོས་མ་བཟོས་རེད་པ། ཨ་ལོང་དེ་དམ་པོ་བཟོས་མ་བཟོས་ཁྱེད་རང་རེད། ཨ་ལོང་ཟེར་དུས་ག་རེ། ཟས་སྤྱོད་སྤང་བླང་གཉིས། སྨན་པས་གསུངས་བཞག་རྒྱུ་དེ་ཚུལ་བཞིན་དུ་སྤང་བླང་བྱས་པ་ཡིན་ན་ཨ་ལོང་དེ་ཆགས་ཀྱི་ཡོད་རེད། དྲག་ཡོང་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་རེད་པ། གོ་བདེ་ཞུས་པ་ཡིན་ན། ལག་པ་གཉིས་ཀྱིས་རྡོག་པ་ཐེབས། ལག་པ་གཅིག་གིས་རྡོག་པ་མི་ཐེབས་ཟེར་བ། འོ་འདི་རེད། ང་ཚོ་གི་ནང་ཆོས་ཀྱི་སྒང་ནས་དང་སྤྱི་ཚོགས་ཀྱི་དེ་ཅིག་ཕར་ཐག་རིང་དུ་ཕྱིན་པ་ཡིན་ན། ཨ་ནི་ཐབས་ཤེས་ཟུང་དུ་འབྲེལ་བ་ཟེར་གྱི་འདུག་ཐབས་ཤེས་ཟུང་དུ་འབྲེལ་བ། ཕོ་མོ་ཟུང་དུ་འབྲེལ་བ་ཟེར་གྱི་རེད་པ། ཕོ་དང་མོ་གཉིས་མ་འཁྲུག་པ་ལ་ཨ་ནི་སྤུ་གུ་ཟེར་ཡ་དེ་ཡིན་པ་མི་སྲིད་པའི་ཤེས་བྱ་རེད། འོ་འདིར་གང་ལྟར་ཡང་ཨ་ནི་ཕོ་དང་མོ་གཉིས་དུས་གཅིག་ལ་དགོས་ཀྱི་ཡོད་རེད་མེད་རེད། གང་ལྟར་ཕོ་གི་ནུས་པ་དགོས་ཀྱི་ཡོད་རེད། མོ་གི་ནུས་པ་དགོས་ཀྱི་ཡོད་རེད། འོ་འདི་མེད་པ་སྤུ་གུ་ཟེར་ཡ་དེ་གྲུབ་ཡ་མེད་པ་རེད། དེ་ནང་བཞིན་གྱི་འབྱུང་བ་ལྔ་མ་འཛོམས་པའི་ཨ་ནི་དངོས་པོ་རགས་པ་གཅིག་གི་འཛམ་བུ་གླིང་སྒང་ལ་མཐོང་ཡ་ཡོད་མ་རེད། འོ་འདི་རེད། དེ་འདྲ་སོང་ཙང་དེ་ཚོ་ཚང་མའི་གནད་འགག་དེ་ཤེས་དགོས་ཀྱི་ཡོད་རེད། ནད་དྲག་ཡ་བྱེད་ཡ་དེ་ལ་སྨན་པ་ལ་འགན་ཡོད་པ། ནད་པ་ལ་འགན་ཡོད་པ། ཡང་སྨན་པ་ཁ་ཤས་ཀྱིས་ཅིག་ནད་པ་རང་ལ་ཕར་རྩིས་སྤྲད་ཡ་དེ་ནོར་བ་རེད། བརྒྱ་ཆ་50་50་རེད། བརྒྱ་ཆ་50་50། ན་ཚ་ཁག་ཅིག་རྩ་ལ་ཚ་བ་དང་ཁྲ་ལ་ཕྲན་བུ་དེ་འདྲའི་རྩ་ལ་ཆམ་པ་དེ་ཚོ་འདྲ་ལ་བརྒྱ་ཆ་100་ནས་100་སྨན་པ་གིས་བཟོ་ཐུབ་ཀྱི་རེད། ཡིན་ནའི་ང་ཚོ་གི་ཁོང་ནད་ལབ་ཀྱི་འདུག་ཨིན་ཇིའི་སྐད་ལ་ཞུས་པ་ཡིན་ན། ད་བོད་སྐད་གཙང་མའི་གླེང་སྟེགས་ནང་ལོགས་ལ་ཡང་ཨིན་ཇིའི་སྐད་བརྒྱབ་ཡིན་ནའི་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་གང་ལྟར་ཨ་ནི་ཅིག་ཁོང་ནད་མ་ཞུ་བ་ཟེར་གྱི་འདུག་འོ་དེ་ཚོའི་རིགས་དེ་ཚོ་ཚང་མ་ཨ་ནི་ནད་པ་དང་སྨན་པ་གཉིས་ཀ་གི་ཟུང་འབྲེལ་གྱི་བཅོས་ཐབས་བྱེད་དགོས་ཡ་ཅིག་རེད་མ་གཏོགས། ཨ་ནི་སྨན་པ་གཅིག་པུ་གིས་དྲག་ཐུབ་ཡ་ཅིག་དང་ཨ་ནི་ནད་པ་གཅིག་པུ་གིས་དྲག་ཐུབ་ཡ་ཅིག་ཡོད་མ་རེད། འོ་འདི་འདྲས་རེད། ད་འདི་ང་རང་གི་ད་ཅིག་སྤྱི་ཚོགས་ནང་ལོགས་ལ་མཐོང་ང་མྱོང་ང་གཞུང་གི་དགོངས་པ་འདི་མར་ལག་ལེན་སྒང་ལ་འགྲོ་ཐུབ་མིན་མང་པོ་ཅིག་བལྟས་ཡོང་དུས། ཞན་ཆ་ཟེར་ནའི་རེད། འཐུས་ཤོར་ཟེར་ནའི་རེད། ཕྱོགས་ཚང་མ་ནས་འདི་འདྲས་ཅིག་འགྲོ་བསྡད་ཀྱི་འདུག་འོ་འདི་རེད། ད་འདིའི་ནང་ལོགས་ལ་ད་ཡང་ངས་ཤེས་སྐྱོ་འདིའི་ནང་ལོགས་ལ་ཅིག་ཏན་ཏན་སེམས་ལ་མ་བསམ་དེ་ནས་སྐབས་རེ་སྐབས་རེ་ཁ་ནས་མར་ཤོར་ཡོང་གི་འདུག་དེ་འདྲའི་ཤོར་ཡོད་པ་ཡིན་ན་ཨ་ནི་ནོར་བ་དང་འགལ་འཛོལ་གྱི་རིགས་བྱུང་ཡོད་ན་དགོངས་སེལ་ཞུ་གི་ཡོད། འོ་ད་ད་ལྟ་ དང་པོ་འདི་འདྲའི་ཅིག་བྱས་བཞག་ན་ཡག་ས་རེད། ཨ་ནི་ཡང་རྣམ་པ་ཚོ་འདི་ནས་མར་ནད་གཞི་དང་འབྲེལ་བའི་ཨ་ནི་དྲི་བ་དང་དོགས་འདྲི་འདི་འདྲ་ཡོད་པ་ཡིན་ན། ད་ལྟ་གོང་ལ་གུས་པས་བཤད་བཞག་པའི་བསམ་ཚུལ་འདི་དང་འབྲེལ་བའི་ཨ་ནི་དོགས་འདྲི་འདི་འདྲ་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོས་གསུངས་བཞག་པ་ཡིན་ན། གསུང་དུས་ཙ་ནས་གུས་པའི་མིང་འདི་ངེས་པར་དུ་མནན་པ་གནང་རོགས་གནང་། མིང་འདི་མནན། ཨ་ནི་བཀའ་མོལ་འདི་སྡེབ་གཅིག་ལ་གསུང་རོགས་གནང་། སྡེབ་གཅིག་ལ་གསུངས་ཡིན་ན་ཡག་ག་འདུག་འོ་དེ་འདྲ་ཅིག་ཡིན། ཨ་ནི་འདིའི་ནང་གི་རྒྱུན་དུ་སློབ་ཁྲིད་གནང་མཁན་དང་། ལྷག་པར་དུ་ཅིག་རིག་གཞུང་ལ་མི་རིགས་ཀྱི་སྐད་འདི་ལ་དགོངས་པ་ཅིག་བཞེས་ནས་ཚོགས་པ་འདི་བཙུགས་པ་འདི་ལ་དངོས་གནས་ཀྱི་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུ་གི་ཡོད། ང་ཚོ་བོད་མི་ཚང་མས་འདི་འདྲའི་གི་ཚོགས་པ་རེ་རེ་ཅིག་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཚོགས་པ་རེ་རེ་བཙུགས་པ་ཡིན་ན། དངོས་གནས་ཀྱི་མ་འོངས་པའི་ལོ་ཟླའི་ནང་ལ་ང་ཚོའི་གཞོན་སྐྱེས་ཚོ་ལ་མིག་དཔེ་ཡག་པོ་འབྱུང་གི་རེད། ང་ཚོའི་རིག་གཞུང་འདི་སྲ་བརྟན་ཡོང་གི་རེད། ང་ཚོའི་བོད་པའི་རིག་གཞུང་འདི་ཇི་ཙམ་སྲ་བརྟན་བྱུང་པ་ཡིན་ནའི་དེ་ཙམ་གྱིས་འཛམ་བུ་གླིང་ལ་ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡོང་བ་དེ་སྨོས་མེད་རང་རེད། འོ་འདི་སོང་ཙང་ཨ་ནི་རྣམ་པ་ཚོས་འདི་འདྲའི་གི་ཕྱག་ལས་གནང་བ་འདི་ལ་དངོས་གནས་བསྔགས་བརྗོད་ཞུ་གི་ཡོད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨོ། བོད་སྐད་གཙང་མའི་གླེང་སྟེགས་ནང་སླར་ཡང་ཁྱུག་ཙམ་བཅར་ཆོག་པ་ཅིག་ཨ་ནི་གལ་ཆེན་པོ་ཅིག་ཞུ་རྒྱུ་བརྗེད་ཤག་ད་ལྟ་ང་རང་ཚོ་གི་སྤྱི་བཏང་གི་རིག་གཞུང་དང་སྐད་ཡིག་དེ་ཚོ་ཞེ་དྲག་གི་ཐུགས་ཁུར་གནང་གི་ཡོད་རེད། ང་ཚོ་ད་བོད་པ་དང་འབྲེལ་བའི་ཨ་ནི་ཅིག་གདོང་པ་གཅིག་པ། བོད་པ་དང་འབྲེལ་བའི་ཨ་ནི་རྒྱལ་ཁབ་ཁག་ཁག་ཡིན་ནའི་གང་ལྟར་ཁྲག་རྒྱུན་དེ་གཅིག་པ་ཡོད་མཁན་མང་པོ་ཞེ་པོ་ཅིག་གིས་བོད་པ་ནས་གཙོས་པའི་ཨ་ནི་ཐུགས་ཤུགས་ཆེ་ཤོས་ཅིག་ག་རེ་ཟེར་ན། ང་ཚོ་གི་འཕྲོད་བསྟེན་ཟེར་ཡ་དེ་ཁྱོན་ནས་ཁོ་རང་གལ་ཆེན་པོ་བརྩི་གི་ཡོད་མ་རེད། འཕྲོད་བསྟེན་འདི་འཛམ་བུ་གླིང་སྒང་ལ་ཨ་ནི་རྒྱལ་ཁབ་ཅིག་ཆ་བཞག་ནའི་རེད། མི་ཚང་ཅིག་ཆ་བཞག་ནའི་རེད། ཁྱིམ་ཚང་ཅིག་ཆ་བཞག་པ་ཡིན་ནའི་རེད། འཕྲོད་བསྟེན་འདི་ཨང་དང་པོ་ཅིག་དགོས་ཀྱི་ཡོད་རེད། འཕྲོད་བསྟེན་ཟེར་དུས་ག་རེ་བ་རེད། བདེ་ཐང་ཟེར་ལ་གོ་དགོས་པ་རེད། བདེ་ཐང་། འོ། བདེ་ཐང་དེ་མེད་པ་ཡིན་ན་རྒྱལ་ཁབ་དེའི་ནང་གི་ཡ་གི་རྒྱལ་པོ་ནས་ཡ་གི་དཔོན་པོ་ནས་མ་གི་འབངས་མི་སེར་བར་དུ་བདེ་པོ་མེད་པ་ཡིན་ན་རྒྱལ་ཁབ་དེ་ནམ་ཞིག་ལྟུང་རྒྱུ་རེད། ད་ག་ནང་བཞིན་གྱི་ཁྱིམ་ཚང་ཆ་བཞག་པ་ཡིན་ན་པ་ཕ་ཨ་མ་ནས་སྤུ་གུ་དང་བཅས་པ་ཅིག་དཀའ་ངལ་ནད་ཀྱིས་གཟིར་བསྡད་པ་ཡིན་ན་ནམ་ཞིག་ཁྱིམ་ཚང་དེ་ལྟུང་རྒྱུ་རེད། སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་འཛུལ་ཡོད་རེད། ད་ག་ནང་བཞིན་མི་སྒེར་གཅིག་ངོས་ལ་ཆ་བཞག་པ་ཡིན་ན་སོ་སོའི་བྱ་གཞག་ག་འདྲས་ཅིག་སྒྲུབ་དགོས་ཡོད་པ་ཡིན་ནའི། ཨ་ནི། འོ། ན་ཚ་གིས་གཟིར་བསྡད་ཡོད་པ་ཡིན་ན། འཕྲོད་བསྟེན་བདེ་ཐང་མེད་པ་ཡིན་ན། འཕྲོད་བསྟེན་མེད་པ་ཡིན་ན། ན་ཚས་གཟིར་བསྡད་ཡོད་པ་ཡིན་ན། ནམ་ཡང་། འོ་ད་ཅིག་སོ་སོའི་འདོད་པ་དང་རེ་བ་ཕུགས་བསམ་མངོན་འདོད་དེ་འགྲུབ་རྒྱུ་མེད་པ་ཅིག་ཐག་ཆོད་ནས་ཞུ་ཐུབ་ཀྱི་རེད། འདི་འདྲ་སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་གྱི་བསམ་བློ་དང་འཕྲོད་བསྟེན་གྱི་སློབ་གསོ། ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་བཤད་བསྡད་མཁན་ང་དང་ང་འདྲ་བའི་མི་བཤད་མཁན་དེ་ཚོའི་ཨ་ནི་འཕྲོད་བསྟེན་གྱི་བཤད་བཞག་པའི་བོད་པའི་རིག་གཞུང་དང་འབྲེལ་བའི་འཕྲོད་བསྟེན་གྱི་བཤད་མཁན་དེ་ཚོ་ང་ཚོ་སྨན་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་ཨ་ནི་ཕར་ཚུར་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་བཀའ་མོལ་བཤད་རྒྱུ་དེ་བོད་པས་ཁྱོན་ནས་ཁོ་རང་བཀྲམ་གྱི་མི་འདུག་འདི་གཅིག་ནས་བྱས་པ་ཡིན་ན་ནི་ད་ཞེ་པོ་ཅིག་དེ་རེད། ད་ག་སོགས་རེད། ཁྱད་མཚར་པོ་ཅིག་རེད་ཤག་ཨ་ནི་ཡུལ་གཞན་དང་གཞན་གྱི་ཨ་ནི་ཅིག་འཕྲོད་བསྟེན་གྱི་འདི་འདྲའི་བརྗོད་ན་ཞེ་པོ་ཅིག་བཀྲམ་ཡོང་གི་འདུག་ང་རང་ཚོ་ཡུ་ཊུབ་དང་དྲ་རྒྱ་འདི་འདྲའི་ནང་ལ་གཟིགས་དང་། རྒྱལ་ཁབ་གཞན་དང་གཞན་གྱི་འཕྲོད་བསྟེན་གྱི་སྐད་ཆ་བཤད་པ་ཡིན་ན་འདི་ཨ་ནི་ཉི་མ་གཅིག་ནང་ལ་མི་ག་ཚོད་ཅིག་ལྟ་གི་འདུག་ང་ཚོ་བོད་པའི་རིག་གཞུང་དང་བོད་སྨན་དང་འབྲེལ་བའི་འཕྲོད་བསྟེན་གྱི་སྐད་ཆ་བཤད་པ་ཡིན་ན་ཨ་ནི་ཉི་མ་གཅིག་བཞག་ཟླ་བ་གཅིག་ནང་ལ་ག་ཚོད་ཅིག་ལྟ་གི་འདུག་འདི་རེད། དེ་འདྲ་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཡོང་ཡག་དང་ཨ་ནི་ཕར་རྒྱག་གཏམ་ཞུ་ཚུར་རྒྱག་གཏམ་ཞུ་སྤྱི་ཚོགས་ཡ་འཁྲུག་མ་འཁྲུག་བྱེད་ཡག་གི་ཨ་ནི་ཆབ་སྲིད་ཀྱི་འོ་ད་ཅིག་མགོ་རྙོག་གི་འདིའི་ནང་ལ་འཛུལ་ནི་ཨ་ནི་དེའི་རིགས་དེ་ཕར་ཕར་བཀྲམ་ཚུར་ཚུར་བཀྲམ་ཐ་ན་བཀྲམ་རྒྱུ་མེད་ན་མ་གཏོགས་ཡོད་ཚད་ལ་བཀྲམ་བཞག་གི་འདུག་ཁོ་བཀྲམ་ན་ཡག་པོ་འདུག་གས་མི་འདུག་གས་མ་བལྟས་པ་བྱས། ད་འཕྲོད་བསྟེན་གྱི་འདི་འདྲའི་ཅིག་བཀྲམ་དང་སྐུ་ཅིག་ལབ་པ་ཡིན་ནའི་བཀྲམ་གྱི་མི་འདུག་འདི་ང་ཚོ་བོད་པ་གི་འཐུས་ཤོར་གྱི་ནང་ནས་འཐུས་ཤོར་ཆེ་ཤོས་དེ་རེད། འདི་རིག་གཞུང་ལ་ཞེན་ཁོག་ཡོད་མ་རེད། མི་རིགས་ཀྱི་གཅིག་གི་འཕྲོད་བསྟེན་ལ་བསམ་བློ་བཏང་གི་ཡོད་མ་རེད། ཐ་ན་རང་ཉིད་ཀྱི་འཕྲོད་བསྟེན་འདི་ལ་བསམ་བློ་བཏང་གི་ཡོད་མ་རེད། འོ་དེ་འདྲས་ཆགས་ཀྱི་འདུག་དེ་འདྲ་སོང་ཙང་འཕྲོད་བསྟེན་གྱི་འདི་འདྲའི་གི་རང་ཉིད་ཀྱི་དགའ་བའི་ཕྱོགས་ཡིན་ནའི་རེད། རང་ཉིད་ཀྱི་མ་དགའ་བའི་ཕྱོགས་ཡིན་ནའི་རེད། རང་ཉིད་ཀྱི་ལྟ་བ་མཐུན་པ་ཡིན་ནའི་རེད། རང་ཉིད་ཀྱི་ལྟ་བ་མ་མཐུན་པའི་གང་ཟག་ཅིག་ཡིན་པ་ཡིན་ནའི་རེད། འདི་གི་བཤད་བཞག་པའི་འཕྲོད་བསྟེན་འདི་ནོར་བུ་རེད། ནོར་བུ། འོ་འདི་ཕར་བཀྲམ་དགོས་རེད། ཨ་ནི་འདི་བཀྲམ་པ་ཡིན་ན་ཨ་ནི་མི་འདི་ལ་ཁེ་ཕན་གང་རག་མ་རེད། འདི་འདྲའི་གི་འཕྲོད་བསྟེན་གྱི་སྐད་ཆ་དེ་གི་ཁྱེད་རང་གི་དགའ་ཉེ་སྤུན་མཆེད་མང་པོ་ཅིག་ལ་ཕན་ཐོགས་པ་རེད། འདི་ ཆོས་རེད། ཆོས་ངོ་མ་དེ་ཆོས་འདི་རེད། འོ་ཁ་ནས་ཅིག་མིག་མ་ཟིང་ཟིང་དང་ཁ་ཀྲབ་ཀྲབ་བྱས་ནས་ཆོས་ལ་འགྱུར་གྱི་ཡོད། འཕྲོད་བསྟེན་གྱི་ཨ་ནི་སྤྱི་ལ་ཕན་པའི་སྐད་ཆ་འདི་འདྲའི་འདི་ཕར་ཚུར་བརྒྱུད་སྐུལ་མང་ཙམ་བྱས་པ་ཡིན་ན། ཕ་གི་ལ་ནད་ཀྱིས་མནར་བའི་གང་ཟག་ཅིག་ལ་ཁ་ཡོད་ལག་ཡོད་ཕན་པ་ཡོད་ན། ད་འདི་ཆོས་དངོས་གནས་འདི་རེད་བ། ཆོས་ཀྱི་རྩ་བ་འདི་ག་རེ་སྙིང་པོ་གཞན་ལ་ཕན་པ་ཆོས་ཀྱི་རྩ་བ་རེད་བ། འོ་འདི་རེད། ཨ་ནི་དེ་འདྲ་བའི་འཕྲོད་བསྟེན་གྱི་འདི་ཕར་བཀྲམ་སོང་ན་གནོད་ནི་སྐྱེལ་གྱི་མ་རེད་བ། འོ་འདི་རེད། ད་ཅིག་ཆབ་སྲིད་ཀྱི་ནང་ལོགས་དང་ཡ་འགྲུག་མ་འགྲུག་བྱེད་ཡག་དང་། ཨ་ནི་བོད་པའི་ཨ་ནི་ཅིག་སྤྱི་ཚོགས་གཅིག་གི་བསྟན་པ་བསྣུབས་ཡག་དང་། བསྟན་པ་བསྣུབས་ཡག་སོགས་རེད། སྤྱི་ཚོགས་གཅིག་གི་མིང་ལ་དོ་ཕོག་འགྲོ་ཡག་དེ་འདྲའི་དོ། འོ་དེ་ཚོ་མར་བཏང་ཡོང་དོ་ཞེ་པོ་ཅིག་འདི་གི་བསམ་བཏང་འོ་ར། ང་ཚོ་མི་འདི་གི་བྱས་པ་འདི་སྡུག་ཅག་རེད་དེ། ཡིན་ནའི་འདི་གིས་ང་ཚོའི་སྤྱི་ཚོགས་གཅིག་ལ་ཕན་གྱི་འདུག་གས་མི་འདུག་གས། རྒྱལ་ཁབ་གཞན་དང་གཞན་གྱི་མི་གིས་ང་ཚོའི་སྤྱི་ཚོགས་གཅིག་ལ་ལྟ་སྟངས་འདི་ཡག་པོ་ཡོང་ས་རེད་མ་རེད་པས། འོ་འདི་འདྲའི་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་རྣམ་པ་ཚོ་ལ་ངས་ཅིག་རང་ཉིད་ཀྱི་སྤྱི་ཚོགས་ཀྱི་བརྒྱུད་རིམ་ནང་ལོགས་ལ་མང་པོ་ཅིག་ཐིམ་ནས་ལྟ་རྟོག་བྱས་པའི་ཅིག་ཉམས་མྱོང་ངམ་ཚོར་སྣང་དེ་ཞུས་ཡ། ཨ་ནི་རྣམ་པ་ཚོས་འདི་དངོས་ཡོད་གནས་ཚུལ་རེད་དང་མེད་རྣམ་པ་ཚོས་དཔྱད་པ་གནང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ཨ་ནི་ངའི་ཆོས་འདི་ལ་ཡིད་ཆེས་དང་དད་པའི་དབང་དུ་མ་ཡོང་། ཨ་ནི་ངའི་ཆོས་འདི་ལ་དཔྱད་པ་བྱས། ངེས་པ་རྙེད། ཨ་ནི་དེ་ནས་ཁྱེད་རང་འདི་ལ་ཡིད་ཆེས་བྱེད་གསུངས་པ་རེད། འོ་འདི་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཟེར། ང་ཚོ་གི་ད་གསོ་བ་རིག་པའི་འཚོ་བྱེད་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ། མཁན་པོ་གཡུ་ཐོག་ཡོན་ཏན་མགོན་པོ་མཆོག་གིས་ད་ག་རང་གཞི་ལ་བཞག་ནས་གསུངས་ཡོད་རེད། འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ངས་བཤད་པའི་སྐད་ཆ་དེ་ཡང་ཡིད་ཆེས་དང་ཨ་ནི་ཅིག་ཡིན་མདོག་ཁ་པོ་འདུག་བསམ་ན་འདི་མ་གཟིགས་པ་བྱས། ཨ་ནི་རྣམ་པ་ཚོས་འདི་ལ་དཔྱད་པ་གནང་། འདི་ཡིན་ན་ཨ་ནི་ཉི་མ་དེ་རིང་ནས་རྣམ་པ་ཚོས་ནོར་བའི་ཕྱག་ལས་གནང་གི་ཡོད་ན་འདི་ཡོ་བསྲང་གནང་། འདི་མ་རེད་འདུག་ན་ཨ་ནི་རྣམ་པ་ཚོས་འདི་ལྷགས་པའི་རྒྱབ་ལ་གཡུག་བཞག་ན་འགྲིག་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ། བོད་སྐད་གཙང་མའི་གླེང་སྟེགས་ནང་སླར་ཡང་ཁྱུག་ཙམ་བཅར་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་ང་ཚོ་དྲ་གྲོགས་པད་མ་དཀར་པོ་ལགས་ཀྱིས་འདི་ལ་དྲི་བ་གཉིས་ཅིག་བཏང་འདུག་ཨ་ནི་གཟུགས་པོ་ནས་རྔུལ་ནག་མང་པོ་ཐོན་ཡོང་ཡ་འདི་ལ་ཐབས་ཤེས་ག་རེ་ཡོད་རེད་པས། ཨ་ནི་ཟས་རིགས་རྙིང་པ་གི་རིགས་ཟས་ཡོང་དུས་ཙ་ནས་ཨ་ནི་བང་ཚ་ཨ་ནི་ཆུ་སྐྱུར་ལངས་ཡ་འདི་ག་རེ་ཡིན་ན་ཟེར་བ་ད་དེ་འདྲ་གསུངས་འདུག་ད་སྤྱིར་བཏང་གི་གཟུགས་པོ་ལ་རྔུལ་ནག་ཐོན་ཡ་འདི་དེ་འདྲའི་ཅིག་ཡོད་རེད། མི་གི་སོ་སོ་རང་བཞིན་གྱི་སྒང་ནས་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ཨ་ནི་ཡང་ན་ཚ་གི་སྒང་ནས་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་ཕྱི་ལོགས་ཀྱི་འབྱུང་བ་དུས་བཞིའི་འགྱུར་འགྲོས་ཀྱི་དབང་གིས་ཡང་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་གཟུགས་པོ་ལ་རྔུལ་ནག་དང་གང་ལྟར་ལས་ཀ་ཁྲ་ལ་ཕྲན་བུ་བྱས་པ་དང་ཡང་འགུལ་སྐྱོད་ཁྲ་ལ་ཕྲན་བུ་བརྒྱབ་པའི་དབང་གིས་གཟུགས་པོ་ལ་རྔུལ་ནག་ཐོན་ཡག་འདི་གཅིག་མི་རང་ཉིད་ཀྱི་གཟུགས་པོའི་རང་བཞིན་འདི་ཨ་ནི་མཁྲིས་རླུང་གི་རང་བཞིན་ཡིན་པ་དང་། གཉིས་པ་འདི་ཨ་ནི་སྤྱི་ཟླ་4་པ་དང་5་པ། ཡང་མིན་ན་སྤྱི་ཟླ་9་པ་དང་10་པ། འོ་འདི་འདྲའི་གི་བར་འདི་ལ་ལོ་གཅིག་ལ་ཨ་ནི་ཟླ་བ་གཉིས་གསུམ། ཡ་གི་སྤྱི་ཟླ་4་པ་དང་5་པའི་བར་དུ་འདི་ལ་ཟླ་བ་གཅིག་གཉིས་ཅིག་དང་། སྤྱི་ཟླ་9་པ་དང་10་པའི་བརྒྱད་པ་འདི་འདྲའི་གི་བར་འདི་ལ་ཟླ་བ་གཉིས་ཙམ་ཅིག་འོ་རྔུལ་ནག་ཐོན་ཡག་དང་ཅིག་གཟུགས་པོ་ལ་འཇའ་གི་ཅིག་གི་ཡོང་ཡག་དང་གཟུགས་པོ་ལ་རྔུལ་ནག་གི་དྲི་མ་ཁ་ཡག་དང་འོ་འདི་འདྲའི་གི་རིགས་ཅིག་ཡོང་གི་ཡོད་རེད། ཡང་ཁག་ཅིག་ག་རེ་ཟེར་ན་ཨ་ནི་གཟུགས་པོ་ལ་ཨ་ནི་ང་ཚོ་གི་ཡིན་ན་ཁོག་ཚད་འམ་ཨ་ནི་ཅིག་ཚ་བ་དེ་འདྲའི་གི་རྐྱེན་པས་ཨ་ནི་གཟུགས་པོ་ལ་རྔུལ་ནག་ཐོན་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གཉིས་གཉིས་ཀྱི་གནས་སྟངས་དེ་ཤེས་དགོས་ཡག་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཡང་བུ་མོ་ཚོ་ལ་སྐབས་འགའ་ལ་གཟུགས་པོ་ལ་ཧོབ་ཧོབ་ཏུ་རྔུལ་ནག་ཐོན་གྲང་ཤུར་བརྒྱབ་བསྡད་མཁན་འདྲ་པོ་སེམས་མ་བདེ་དེ་ཡོང་ཡག་དེ་བུ་མོ་ཚོ་རང་གི་ན་ཚ་དང་འབྲེལ་བ་ཡོད་པའི་ཡང་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ནམ་རྒྱུན་དུ་ང་རང་ཚོ་ད་ཅིག་སྤྱི་ཚོགས་ནང་ལོགས་ལ་སྤྱི་ཟླ་3་པ་4་པ་དང་8་པ་9་པ་10་པ་འདིའི་བར་དུ་ལ་གཟུགས་པོ་ལ་རྔུལ་ནག་ཐོན། ཨ་ནི་ཁུལ་དུ་བྱས་པ་ཡིན་ན་རྔུལ་ནག་ཐོན་ཅིག་བྱེད་ཡག་འདིའི་རིགས་འདི་ཨ་ནི་ཕྱི་ལོགས་ཀྱི་འབྱུང་བ་གི་འགྱུར་བ་འདི་དང་གཟུགས་པོའི་ནང་གི་ཨ་ནི་ད་ཅིག་ཚ་གྲང་གི་འགྱུར་བ་འདི་གཉིས་དུས་གཅིག་ཏུ་ཕར་ད་ག་སོ་རེད། ཆ་སྙོམས་མ་ཐུབ་པའི་རྒྱུ་མཚན་གྱིས་ཡོང་གི་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ད་དེའི་རིགས་འདི་ལ་སྤྱིར་བཏང་གི་སྐབས་སྐབས་ལ་ཨ་ནི་འོ་དེ་འདྲའི་བཏུང་ཐུབ་ན་ཡག་པོ་ཡོད་རེད། སྐབས་སྐབས་ལ་བདུན་ཕྲག་གཅིག་ལ་ཐེངས་གཅིག་དེ་འདྲའི་ཨ་གར་35་དང་ནོར་བུ་བདུན་ཐང་མཉམ་དུ་བཏུང་ཐུབ་ན་ཡག་པོ་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ཡིན་ནའི་ཞེ་པོ་མང་པོ་བཏུང་ཡ་ཡོད་མ་རེད། ཨ་ནི་ཟས་རྙིང་པ་ཟས་སོང་ན་ཨ་ནི་ཆུ་སྐྱུར་མོ་དང་བང་ཚ་ཡོང་གི་འདུག་ཟེར་ཡ་འདི་ཨ་ནི་ཕོ་བ་གི་ཆུ་སྐྱུར་ཟེར་གི་རེད་པ། ཨིན་ཇི་ཡིན་ན་འདི་ལབ་གི་རེད་པ། ཌའི་ཇེ་ཤན་གྱི་ཨེ་སིཌ་ལབ་གི་རེད། ང་ཚོ་ཡིན་ན་ཁ་ལག་འཇུ་བྱེད་ཀྱི་འཇུ་རྩི་ཟེར་གི་རེད། འོ་འཇུ་རྩི་དེ་སྤྱིར་བཏང་གི་ཞན་པོ་ཡོད། འཇུ་རྩི་གི་ནུས་པ་དེ་སྐྱོ་པོ་ཡོད་པ་གང་ཅིག་ལ་ཨ་ནི་ཁ་ལག་རྙིང་པ་དེ་ལ་ དམིགས་བསལ་གྱི་ཡང་སྐྱུར་མོ་གི་རིགས་དེ་ཤུགས་ཆེ་ཞིག་ཡོད་རེད། འོ་འདི་ཡིན་པའི་རྒྱུ་མཚན་གྱིས་ཨེ་ནི་སྐྱུར་མོ་ཟས་རྙིང་པ་དེ་ཟས་ཡོང་དུས་ཙ་ནས་ཕོ་བའི་ནང་ལ་འཇུ་རྩི་དེ་རང་བཞིན་གྱིས་འཕེལ་ཡོང་དུས་ཙ་ནས་ཨེ་ནི་ཕོ་བ་ལ་ཆུ་རྒྱུས་ཡོང་ཡག་དང་ཨེ་ནི་གྲང་དང་བང་ཚ་ཤ་རྒྱག་བང་ཚ་ཡོང་ཡག་དེ་འོ་དེ་འདྲས་ཡོང་གི་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡག་ཡིན། དེ་འདྲ་སོང་ཙང་ཟས་རྙིང་པའི་རིགས་དེ་ཟ་ཡག་འཛེམ་དགོས་ཡག་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡག་ཡིན།